ལྷ་མཚན་ལྡན་མ་བྱུང་ན་ཡང་སྐྱག་རྫུན་བཤད་མཁན་ཚ་པོ་ཡོད་ད་ཅིག་ཕུ་རུ་རྒྱབ་ག་བྱས། ཕུ་རུ་ཟ་ག་བྱས། ཨ་ནི་ངས་སྒྲུང་ཅིག་བཤད་ག་ཨ་ནི་སྔ་མོ་གྲོང་གསེབ་ལ་ལྷ་ཅིག་ཡོད་རེད། ཨ་ནི་ཆོས་རྗེ་དེ་མིན་ན་ཡང་ཁང་པའི་ནང་ལ་ཡར་ཡོང་དུས་ཙང་ནས་མི་གི་ཁང་པའི་ར་སྐོར་ནང་དེ་རྟ་གྲོད་ཁོག་ཆེན་པོ་ཞིག་མཐོང་བ་རེད། ཙང་ཨ་ནི་ཡི་གེ་ལྷ་ཕེབས་པའི་ཁུལ་དུ་བྱས་ནས་ཨ་ནི་ཁྱེད་རང་ཚོས་ཨ་ནི་རྟ་ལ་ཡ་ཏི་ཀི་ཡག་པོ་ཞིག་སྐྱེས་ཡོད། ཨ་ནི་འདྲེ་ངས་གྲོགས་བྱས་ནས་པས་ཏི་ཀི་ཡག་པོ་ཞིག་སྐྱེས་ཡོད་ལབ་རེད། ཨ་ནི་འདི་མི་ཚང་མི་དེ་གི་དེ་རྟ་ཕོ་ཡིན་ལབ་རེད། ཨ་ནི་དེ་ལྷ་ཕེབས་མཁན་དེ་གི་ཕོ་ཡིན་ནའི་སྤུ་གུ་སྐྱེ་གི་རེད་ལབ། བྱས་ཙང་ག་སྐྱག་རྫུན་བཤད་མཁན་ཙག་ཏུ་ཡོད་རེད། ད་ཁོ་དེ་ཚོའི་གྲས་ཞིབ་པོ་ཅིག་ཞིབ་འཇུག་བྱེད་དགོས་འདུག་བ། དཔེར་ན་སྡེ་སྲིད་སངས་རྒྱས་རྒྱ་མཚོས་གནས་ཆུང་སྤྱན་འདྲེན་བཏང་པའི་ཁ་ཐུག་ལ་ཡ་དབུ་རྨོག་དེ་ཕར་བཤུས་བྱས། གནས་ཆུང་ཡེ་ཤེས་མགྲོན་པོ་ཅིག་ཕེབས་པའི་ཁ་ཐུག་ལ་དེ་དགའ་སྐྱིད་ཅིག་འདུག་ཤར་གྱི་ཡོད་རེད། ང་ད་ལྟ་མ་མྱོང་། བྱས་དེ་འདྲ་སྐད་ཆ་འདུག་བ། དེའི་དགའ་སྐྱིད་འདུག་སླེབས་ཡོང་དུས་ཙང་ནས་ཨ་ནི་རྡོ་རྗེ་འཆང་དེ་ངོ་མ་ཕེབས་ཀྱི་ཡོད་ཅེས། དེར་འདུག་བ། སྐུ་མདུན་གྱིས་གསལ་པོ་གསུང་གི་འདུག་བ། སྐུ་རྟེན་དེ་ཚོའི་ནང་ལོགས་ལ་ད་ལྷ་ཚད་ལྡན་མ་ཕེབས་པ་དང་དེ་ནས་ཐ་ན་གནས་ཆུང་ཡིན་པ་ཡིན་ནའང་གནས་ཆུང་སྐུ་རྟེན་ནང་ལོགས་ལ་གནས་ཆུང་དར་མ་ཕེབས་ཡ་དང་དར་མ་མི་ཕེབས་ཡ་དེ་འདྲ་ཡོད་རེད་གསུང་གི་འདུག་བ། དེ་འདྲ་སྐད་ཆ་འདུག་བ། དེའི་དགའ་སྐྱིད་འདུག་སླེབས་ཡོང་དུས་ཙང་ནས་ཨ་ནི་རྡོ་རྗེ་འཆང་དེ་ངོ་མ་ཕེབས་ཀྱི་ཡོད་ཅེས། དེ་འདྲ་ཡིན་པ་སོང་ཙང་དགེ་ལུགས་པ་གི་འབྲི་ཚབ་གི་ཁོག་ལ་གདོན་འདྲེ་ཞུགས་ནས་གི་སྐུ་མདུན་ལ་མཚན་སྨད་ཞུ་གི་ཡོད་རེད་ཟེར་ཏེ་གནས་ཆུང་དར་མ་མིན་པ་དེ་གསལ་པོ་གསལ་རྐྱང་རེད་ཤག་དུས་ཀྱི་གནས་སྐབས་ལ་ཡང་འགྲེལ་བཤད་ཞུས་པ་ཡིན་ན་རྒྱལ་བ་སྐུ་ཕྲེང་13པའི་དགུང་ལོ་81བཞུགས་ཡ་རེད་དེ། 58ལ་དགོངས་པ་རྫོགས་པ་རེད། 58ལ་དགོངས་པ་མ་རྫོགས་པའི་གོང་ལ་ཡང་56ལ་ཡང་ནོར་བུ་གླིང་ག་ལ་ཡང་དཔལ་ཆེན་རྡོ་རྗེ་གཞོན་ནུ་ཕུར་པའི་སྒོ་ནས་གཏོར་རྒྱག་ཞིག་བསྐྱོན་པ་རེད། དེའི་གནས་ཆུང་བཀའ་ལུང་རེད། གཏོར་རྒྱག་དེ་ནོར་བུ་གླིང་ག་ལ་ཡང་ཕུར་པའི་གཏོར་རྒྱག་དེ་བསྐྱོན་ཚར་བའི་རྗེས་ལ་ཡང་ཟླ་བ་ལྔ་དྲུག་བདུན་བརྒྱད་ཀྱི་ནང་ལོགས་ལ་དགུང་ལོ་བགྲེས་ཚུལ་ཞེ་པོ་བཞེས་རྗེས་དགུང་ལོ་50ནང་ལ་མ་གཏོགས་མ་རེད་དེ། དགུང་ལོ་70་80ལ་ཕེབས་པའི་བཟོ་འདྲ་ཅིག་ཆགས། དེ་འདྲས་རྐྱེན་བྱས་རྗེས་ཨ་ནི་གཞུང་ཞབས་ཚོ་ཞེ་དྲག་གི་སེམས་འཚབ་བྱས་རྗེས་ད་ག་འདྲས་ཡིན་ན་བསམ་རྗེས་ཨ་ནི་སྐུ་ལ་ག་བཟོ་འདྲ་ཅིག་སྙུང་གཞི་ཡས་ཏོག་ཙམ་ཡོད་པའི་བཟོ་འདྲ་བྱས་རྗེས་ཨ་ནི་ག་རེ་བྱས་ན་དགའ་གི་རེད་ཟེར་གནས་ཆུང་ཞུས་པའི་སྐབས་དེ་ལ་ཡང་། ཧ་ལས་ཤིག་མ་རེད་བས། གནས་ཆུང་རྡོ་རྗེ་གིས་དེ་འདྲ་སྐད་ཆ་བཤད་གི་འདུག་བ། རྒྱལ་དབང་སྐུ་ཕྲེང་13པ་དགུང་ལོ་80ལ་བཞུགས་ཡག་གི་འཆར་གཞི་ཡོད་རེད། ཡིན་པ་ཡིན་ནའང་རྒྱལ་དབང་སྐུ་ཕྲེང་13པ་དགུང་ལོ་56གི་སྟེང་ལ་གནས་ཆུང་གི་ཕུར་པ་གི་གཏོར་རྒྱག་ཅིག་བྱས་ནས་གི་རྒྱལ་དབང་སྐུ་ཕྲེང་13པ་གློ་བུར་དུ་དགུང་ལོ་བགྲེས་པོ་ཆགས་པ་དང་དེ་ནས་སྐུ་ལ་ན་ཚ་ཕོག་པ་དེ་འདྲ་བྱུང་ཡོད་རེད། བྱུང་དགོས་པ་དེ་ཡང་། གནས་ཆུང་གི་ཕུར་པ་གི་གཏོར་རྒྱག་བྱས་ནས་གི་དེ་ནས་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་དུ་བྱས་ནས་གི་ན་གཅིག་ཡོད་རེད། མདོག་མདོག་སྐད་ཆ་དེ་བཤད་གི་འདུག་ཧ་ལས་ཤིག་མ་རེད་པས། དེ་འདྲའི་གི་དཀའ་ངལ་ཅིག་ང་ཚོ་བྱུང་ཚར་བ་རེད། ཨ་ནི་གལ་སྲིད་ད་དེ་དུས་སྐུ་མདུན་13པ་དགུང་ལོ་58ལ་དགོངས་པ་རྫོགས་ཡ་དེ་ད་ལྟའི་རྒྱལ་བ་སྐུ་ཕྲེང་14པ་དུས་ཚོད་59འི་གི་ཛ་དྲག་དུས་ཚོད་ཅིག་ལ་ཡ་དགུང་ལོ་ཡ་གང་ཅི་20འི་ནང་ལ་ཕེབས་ཡ་གི་དེ་འདྲའི་གི་བང་སྒྲིག་ཡ་དེ་ཚོ་རྒྱལ་བ་རིན་པོ་ཆེ་དང་ཆོས་སྐྱོང་སྲུང་མ་དཔལ་ལྡན་ལྷ་མོ་གནས་ཆུང་དེ་ཚོས་གི་ཁོ་རང་ཚོ་བཀའ་མོལ་གནང་བྱས་བང་སྒྲིག་བྱས་པ་སོགས་ཆགས་བསྡད་འདུག་དེ་གལ་སྲིད་རྒྱལ་བ་རིན་པོ་ཆེ། ཁོས་གནས་ཚུལ་འདི་འདྲ་ཧམ་པ་སྒང་ནས་བཤད་ཀྱི་འདུག་རྒྱལ་དབང་སྐུ་ཕྲེང་13པ་གནས་ཆུང་གི་སྐུ་སྙུང་བཅུག་པ་དང་དེ་ནས་བཀྲོངས་བཅུག་པ་འདི་ཚོ་ཡག་རེད། ག་རེ་ཟེར་བ་ན། རྒྱལ་དབང་སྐུ་ཕྲེང་13པ་དང་གནས་ཆུང་འདི་ཚོ་གྲོས་བསྡུར་བྱས་ནས་གི་རྐང་བཙུགས་ནས་གི་རྒྱལ་དབང་སྐུ་ཕྲེང་13པ་གྲོངས་པ་གི་བཟོ་ལྟ་འདུག་ཟེར་ནས་གི་ཁོ་རང་གི་ཚོད་དཔག་བྱ་གི་འདུག་ག་རེ་རེད་ཟེར་བ་ན། རྒྱལ་དབང་སྐུ་ཕྲེང་14པ་དགུང་ལོ་20ནང་ལ་ཕེབས་གི་ཆེད་དུ་ཡིན་པ་གི་བཟོ་ལྟ་འདུག་ཟེར་ནས་ཁོ་རང་གི་དེ་འདྲ་གི་ཚོད་དཔག་ཐེབས་ཆག་བྱས་ནས་གི་འགྲོ་གི་འདུག་ཧ་ཅང་མ་རབས་རེད་བ། རྒྱ་མི་ཡིས་བོད་པ་ལ་བཙན་འཛུལ་བྱས་པའི་སྐབས་དུ་ལ་ཡིན་པ་ན་50ཐམ་པ་དང་51གི་ལོ་རེད་བ། རྒྱལ་དབང་སྐུ་ཕྲེང་13པ་བཞུགས་ཡོད་པ་ཡིན་ན་སྐབས་དེ་དུས་གདོང་ལེན་ཧྲ་ཐག་ཐག་ཅིག་བྱེད་ཀྱི་རེད་བ། བྱས་པ་ཙམ་དུ་མ་ཚད་རྒྱལ་དབང་སྐུ་ཕྲེང་13པ་ཡིན་པ་ཡིན་ན་སྤྱི་ལོ་1940གི་ནང་ལོགས་ད་མཉམ་འབྲེལ་རྒྱལ་ཚོགས་བཙུགས་པ་དང་འཛམ་བུ་གླིང་ལ་དམག་ཆེན་གཉིས་པ་སྐབས་བྱུང་བ་དེ་བ་ལ་ཡིན་པ་ཡིན་ན་གོ་སྐབས་དམ་འཛིན་བྱས་ནས་ཁོ་བོད་པ་འདི་ཚོའི་རང་བཙན་ཧྲ་ཐག་ཐག་ཅིག་ཡོང་བ་གི་ཨ་མ་ཚང་མ་བསྟན་ཐུབ་ཀྱི་རེད་བ། དེ་འདྲ་གི་ཆུ་ཚོད་གནད་འགག་ཅན་དེ་བ་ལ་རྒྱལ་དབང་སྐུ་ཕྲེང་13པ་བཀྲོངས་ཡོད་རེད། དེ་བོད་པ་ལ་མཚོན་པ་ཡིན་ན་ཧ་ཅང་གྱོང་གི་རེད་བ། ཡིན་པ་ཡིན་ནའང་སྐབས་དེ་དུས་གནས་ཆུང་སྐུ་རྟེན་གྱི་མེ་ལོང་ཕུ་ནས་ཁོ་རྒྱལ་དབང་སྐུ་ཕྲེང་13པ་གྲོངས་པ་དེ་ཤུགས་བསྟན་གྱི་ཡག་པོ་ཡིན་པ་གི་སྒྲུབ་བྱེད་གཏོང་གི་འདུག་བ། ན་ཅི་ཨ་ནི་བ་ད་ཆོས་སྐྱོང་གི་འདི་ཕུལ་བ་རེད་ཟེར་བ་རེད། གསོལ་སྨན་ཕུལ་བ་རེད་ཟེར། རྗེས་མ་ཁ་མདོག་དེ་འདི་འདྲ་ཅིག་བྱུང་བྱས་ཨ་ནི་དགོངས་པ་རྫོགས་པ་རེད། ད་འདི་ནས་དེ་ལྟར་༸གོང་ས་༸སྐྱབས་མགོན་མཆོག་སྐུའི་བགྲང་བྱ་58ལས་དེ་ཙམ་མཐོ་རུ་མ་ཕེབས་ཁར། ཡིན་པ་ཡིན་ནའང་རྡོ་རྗེ་གི་རྒྱལ་དབང་སྐུ་ཕྲེང་13པ་བཀྲོངས་དགོས་པ་དེ་ལྷ་ས་གི་སྐུ་དྲག་དེ་ཚོའི་རྐྱེན་བྱས་ནས་ཁོ་བཀྲོངས་པ་རེད་ཟེར་གི་འདུག་ རྒྱལ་མཆོག་སྐུ་ཕྲེང་13པ་སྐུ་ཕྲེང་13པ་དགོངས་པ་རྫོགས་ཚར་བའི་རྗེས་ལ་ཡ་ད་ཟང་ངེ་ཟིང་ངེ་ཞེ་པོ་བྱུང་བ་རེད། སྐབས་དེ་དུས་སྡེ་པ་གཞུང་དང་གནས་ཆུང་དེ་འཕྲོད་པ་རེད། ག་རེ་ཟེར་ན་སྐབས་དེ་དུས་སྐུ་དྲག་ཚོས་ཀྱི་ཕྱག་ལས་གནང་མཁན་ཚོ་ཡག་པོ་མ་བྱུང་བའི་རྐྱེན་བྱས་ནས་རྒྱལ་བ་སྐུ་ཕྲེང་13པ་ཐུགས་ཕམ་གྱི་ཐོག་ནས་དགོངས་པ་རྫོགས་པ་བྱུང་བ་རེད། དེ་འདྲའི་གཅིག་གི་གནས་ཚུལ་གཅིག་གི་ཐོག་ནས་བཀའ་ལུང་འདི་བོད་གཞུང་བཀའ་ལུང་ཆ་ཚང་འབྲས་སྤུངས་ལ་ཡར་སྐྱོན་གྱི་ཡོད་རེད། དེའི་ཐོག་ནས། ད་རྡོ་རྗེ་གི་སྐད་ཆ་ལ་ནང་འགལ་སླེབས་བསྡད་ཡོད་རེད། གོང་ནས་སྐུ་གི་རྒྱལ་དབང་སྐུ་ཕྲེང་13པ་གནས་ཆུང་གི་གཏོར་རྒྱག་བྱས་ནས་ཁུ་གི་ད་སྐུ་སྙུང་བྱས་ནས་ཁུ་གི་དེ་ནས་དེ་འདྲ་ཞིག་གྲོངས་ཡོད་རེད། གྲོངས་པ་དེ་ཏག་ཏག་ཆགས་ཡོད་རེད། ག་རེ་ཟེར་བ་ན་རྒྱལ་དབང་སྐུ་ཕྲེང་14པ་ཡར་འཚར་ལོངས་བྱུང་བའི་ཆེད་དུ་རེད་ཟེར་ནས་ཁུ་སྐད་ཆ་བཤད་ཀྱི་ཡོད་རེད་བ། ད་ལྟ་ཡིན་ན་རྒྱལ་དབང་སྐུ་ཕྲེང་13པ་གྲོངས་དགོས་ཡ་དེ་ལྷ་ས་གི་སྐུ་དྲག་དེ་ཚོའི་བྱེད་སྟངས་མ་འགྲིག་པའི་དབང་གིས་འདི་ཐུགས་ཕམ་སྒོ་ནས་ཁུ་གི་གྲོངས་པ་རེད་ཟེར་ནས་ཁུ་སྐད་ཆ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་གནས་ཆུང་རྡོ་རྗེ་གི་སྐད་ཆ་ལ་ནང་འགལ་སླེབས་བསྡད་ཡོད་རེད། སྐད་ཆ་ལ་ནང་འགལ་སླེབས་ནས་ཁུ་གི་རྒྱལ་བ་སྐུ་ཕྲེང་13པ་དགུང་ལོ་56གི་སྟེང་ལ་གནས་ཆུང་གི་ཕུར་པ་གི་གཏོར་རྒྱག་བྱས་ནས་ཁུ་གི་དེ་ནས་རྒྱལ་བ་སྐུ་ཕྲེང་13པ་གློ་བུར་དུ་བུད་དེ་སྐུ་རྒན་འཁོགས་ཆགས་པ་དང་དེ་ནས་སྐུ་ལ་ན་ཚ་ཕོག་པ་དེ་འདྲ་གི་སྐད་ཆ་བཤད་ཀྱི་འདུག་བ། དེ་གཞུག་ལ་ད་རྒྱལ་བ་སྐུ་ཕྲེང་13པ་དང་གནས་ཆུང་དེ་ཚོས་གྲོས་བསྡུར་བྱས་ནས་ཁུ་གི་རྒྱལ་བ་སྐུ་ཕྲེང་13པ་རྐང་བཙུགས་ནས་ཁུ་གི་གྲོངས་པ་ཡིན་པ་ཁོ་རང་གི་དེ་འདྲ་གི་ཚོད་དཔག་བྱས་ཡོད་རེད་བ། དགུང་ལོ་ཡ་གང་ཅི་20འི་ནང་ལ་ཕེབས་ཡག་གི་དེ་འདྲའི་གི་བང་སྒྲིག་ཡ་དེ་ཚོ་རྒྱལ་བ་རིན་པོ་ཆེ་དང་ཆོས་སྐྱོང་སྲུང་མ་དཔལ་ལྡན་ལྷ་མོ་གནས་ཆུང་དེ་ཚོས་ཀྱི་ཁོ་རང་ཚོ་བཀའ་མོལ་གནང་བྱས་བང་སྒྲིག་བྱས་པ་སོགས་ཆགས་བསྡད་འདུག་བ། ཡིན་པ་ཡིན་ནོ་ཁོ་རང་གི་སྐད་ཆ་རྗེས་མ་ཉན་ད་ག་རང་ལ་ཁོ་རང་གི་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ན་རྒྱལ་བ་སྐུ་ཕྲེང་13པ་གྲོངས་དགོས་པ་དེ་ལྷ་ས་གི་སྐུ་དྲག་དེ་ཚོས་རྒྱལ་བ་སྐུ་ཕྲེང་13པ་ཁ་ལག་མ་ཉན་པའི་དབང་གིས་ཐུགས་ཕམ་སྒོ་ནས་ཁུ་གི་གྲོངས་པ་རེད། རྒྱལ་མཆོག་སྐུ་ཕྲེང་13པ་སྐུ་ཕྲེང་13པ་དགོངས་པ་རྫོགས་ཚར་བའི་རྗེས་ལ་ཡ་ད་ཟང་ངེ་ཟིང་ངེ་ཞེ་པོ་བྱུང་བ་རེད། སྐབས་དེ་དུས་སྡེ་པ་གཞུང་དང་གནས་ཆུང་དེ་ཚོ་འཕྲོད་པ་རེད། ག་རེ་ཟེར་ན་སྐབས་དེ་དུས་སྐུ་དྲག་ཚོས་ཀྱི་ཕྱག་ལས་གནང་མཁན་ཚོ་ཡག་པོ་མ་བྱུང་བའི་རྐྱེན་བྱས་ནས་རྒྱལ་བ་སྐུ་ཕྲེང་13པ་ཐུགས་ཕམ་གྱི་ཐོག་ནས་དགོངས་པ་རྫོགས་པ་བྱུང་བ་རེད། བྱས་ནས་ཁུ་གི་རྒྱལ་བ་སྐུ་ཕྲེང་13པ་རྒན་འཁོགས་ཆགས་ཕྱིན་མཁན་དེ། གནས་ཆུང་གི་ཕུར་པ་གི་གཏོར་རྒྱག་བྱས་ནས་ཁུ་རྒན་འཁོགས་ཆགས་ཕྱིན་པ་དང་སྐུ་སྙུང་ཕྱིན་པ་རེད་ཟེར་ནས་ཁུ་སྐད་ཆ་བཤད་ཀྱི་ཡོད་རེད། ལྷག་པར་དུ་རྒྱལ་བ་སྐུ་ཕྲེང་13པ་གྲོངས་དགོས་པ་དེ་གནས་ཆུང་དང་རྒྱལ་བ་སྐུ་ཕྲེང་13པ་དེ་ཚོས་གྲོས་བསྡུར་བྱས་ནས་ཁུ་ཆེད་མངགས་གི་གྲོངས་པ་ཡིན་པ་གི་བཟོ་ལྟ་འདུག་ཟེར་ནས་ཁུ་ཁོ་རང་གི་དེ་འདྲ་གི་ཚོད་དཔག་བྱེད་ཀྱི་ཡོད་རེད། ཡང་སྐད་ཆ་གཞན་པ་གཅིག་དང་ནི་ཁུ་ཁོ་རང་གི་ཐག་བཅད་ནས་ཁུ་རྒྱལ་བ་སྐུ་ཕྲེང་13པ་གྲོངས་དགོས་པ་དེ་ལྷ་ས་གི་སྐུ་དྲག་དེ་ཚོས་རྒྱལ་བ་སྐུ་ཕྲེང་13པ་གི་ཁ་ལ་མ་ཉན་ནས་གི་དེ་ནས་གྲོངས་པ་རེད་ཟེར་ནས་ཁུ་ཁོ་རང་གི་ཁ་གཅིག་གི་ནང་ནས་ཁུ་ལྕེ་གཉིས་ཧྲལ་ནས་ཁུ་སྐད་ཆ་བཤད་གི་འདུག་བ། དེའི་སྨད་ལ་ཞིབ་འཇུག་བྱེད་མཁན་དེ་ཚོས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ན་ཁོ་རང་གི་སྐྱག་རྫུན་བཤད་ཀྱི་འདུག་ཟེར་གྱི་ཡོད་རེད། ཆབ་སྲིད་པ་དེ་ཚོས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ན་ཁོ་རང་གི་ཆབ་སྲིད་ཀྱི་རྩེད་མོ་རྩེ་གི་འདུག་ཟེར་གྱི་ཡོད་རེད། སྐབས་དེ་དུས་དགུང་ལོ་80ཙམ་ཞིག་སྐུ་མདུན་13པ་བཞུགས་ཡོད་ན། ད་ལྟའི་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་59གི་ཟིང་འཁྲུག་སྐབས་དེ་ལ་དགུང་ལོ་ག་ཚོད་རེད། དེ་འདྲའི་སྐབས་དེ་འགན་འཁྱེར་ཐུབ་ཡག་པོ་ཡོད་མ་རེད་བ། བོད་ཀྱི་བསྟན་སྲིད་འགན་ག་འདྲས་བཞེས་དགོས་རེད། དེ་ཚོ། གུས་པ་གི་སྐད་ཆ་འདི་འདྲ་བཤད་ཀྱི་འདུག་རྒྱལ་བ་སྐུ་ཕྲེང་13པ་གི་བོད་པ་ལ་དེང་རབས་དར་སྤེལ་གཏོང་བ་དང་མ་དངུལ་རྒྱ་སྐྱེད་གཏོང་བ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་གི་བོད་པ་ཁག་ཅིག་དབྱིན་ཇི་ལ་བཏང་ནས་གི་སློབ་སྦྱོང་བྱེད་ཀྱི་ཡོད་རེད། དེ་ཙམ་ཙམ་མ་ཟད་མ་སྒར་རྒྱ་སྐྱེད་བཏང་ཡོད་རེད། རྒྱལ་བ་སྐུ་ཕྲེང་13པ་གྲོངས་མེད་པ་ཡིན་ན་དེ་ཚོ་ཚང་མ་འོ་རྒྱ་སྐྱེད་བཏང་ནས་གི་བོད་རང་བཙན་རྩ་བ་ཉིད་ཀྱི་ཤོར་གྱི་ཡོད་མ་རེད། རྒྱ་མིས་སྤྱི་ལོ་1950ཐམ་པ་དང་51ལོ་བོད་པ་ལ་བཙན་འཛུལ་བྱས་ནས་ཡོང་གི་རེད་བ། 59ལོ་ལ་རྒྱ་མིས་མེ་སྒྱོགས་བརྒྱབ་པའི་ཉིན་མོ་འདི་ལ་ཡང་ཡོངས་རྫོགས་བོད་གོ་ཁེབས་རེད་མ་གཏོགས་ཅིག་སུ་ལྷག་ཡོད་རེད། མདོ་སྟོད། 59ལོ་རྒྱ་མིས་མེ་སྒྱོགས་བརྒྱབ་པའི་སྐབས་དེ་ལ་ཡིན་པ་ཡིན་ན་བོད་པ་བརྒྱ་ཆ་གི་95དང་96བོད་ཀྱི་ནང་ནས་གི་བཞུགས་བསྡད་ཡོད་རེད། མང་པོ་ཞིག་ཅིག་འགྲོ་ཐུབ་ཡོད་མ་རེད། མང་པོ་ཞིག་ཅིག་བྲོས་ཁོ་རང་ཡོད་མ་རེད། བྲོས་ནས་ཡོང་མཁན་དང་འགྲོ་ཐུབ་མཁན་བརྒྱ་ཆ་གི་3དང་4མ་ཞིག་བྱུང་ཡོད་མ་རེད་བ། རྒྱ་མིས་བཤད་ཀྱི་འདུག་བ། སྤྱི་ཚོགས་ལྷིང་འཇགས་དགོས་རེད་ཟེར། ལྷིང་འཇགས་ཡོད་ན་སྐྱིད་པོ་ཡོང་གི་རེད་བ། རྡོ་རྗེ་གི་རྒྱ་མིའི་ལུང་དྲངས་ནས་གི་ལྷིང་འཇགས་ཡོད་དགོས་ཀྱི་རེད་ཟེར་ནས་གི་རྒྱ་ནག་གི་ཁ་ལ་ཉན་གི་འདུག་བ། རྒྱ་ནག་གི་ལྷིང་འཇགས་ཟེར་དེ་གཅིག་སྡུད་རིང་ལུགས་ཀྱི་ལྷིང་འཇགས་ཟེར་གྱི་ཡོད་རེད། མང་གཙོ་གི་ལྷིང་འཇགས་ཡིན་པ་ཡིན་ན་རང་དབང་དང་འདྲ་མཉམ། དྲང་བདེན་གྱི་ལྷིང་འཇགས་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ལྷིང་འཇགས་ཀྱི་ཚིག་གཅིག་པ་ཡིན་པ་ཡིན་ནའང་ནང་དོན་དཔེ་དེ་ཐ་དད་རེད། དེ་ནས་ལྷིང་འཇགས་ཡོད་པ་ཡིན་ན་སྐྱིད་པོ་ཡོད་རེད་ཟེར་གྱི་འདུག་ལྷིང་འཇགས་ཡོད་པ་ཡིན་ན་སྐྱིད་པོ་ཡོད་པ་གི་ཁྱབ་པ་ཡོད་མ་རེད། ག་རེ་ཟེར་བ་ཡིན་ན་གཅིག་སྡུད་རིང་ལུགས་ཀྱི་འོག་གི་ལྷིང་འཇགས་དེ་ཚོ་ཡིན་པ་ཡིན་ན་རང་དབང་བྲལ་བ་གི་ལྷིང་འཇགས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་མི་མང་དེ་ཚོ་ལ་རང་དབང་བརླག་པ་གི་སྡུག་བསྔལ་མྱོང་གི་ཡོད་རེད། དབུ་མའི་ལམ་གྱི་སྲིད་བྱུས་གཏན་ལ་ཕབ་བཞག་པའི་གི་བོད་མིའི་གི་ད་གྲོས་ཚོགས་དེ་འདྲའི་ཅིག་གི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་བཀའ་ལ་རྩིས་མེད་བཏང་། རྒྱལ་བ་རིན་པོ་ཆེ་བཀའ་ལ་གྱེན་ལོག་བྱས། དེ་ལ་དད་པ་མེད། ཡིད་ཆེས་མེད་ལབ་ཡོང་དུས། ད་དེ་གྲོས་ཚོགས་ཀྱི་འགན་མ་འཁྱེར་བ་དང་། དངོས་སུ་སྐུ་མདུན་གྱི་མཚན་བོས་ནས་མ་བོས་ནས་དོན་གྱི་ཐོག་ལ་ཡང་རྒྱལ་བ་རིན་པོ་ཆེ་ལ་དགག་པ་བརྒྱབ་པ་དང་། སྐུ་མདུན་གྱི་བཀའ་ལ་རྩིས་མེད་བྱས་པ་དེ་རང་ཤུགས་ཀྱིས་ད་དེ་མི་མང་ཚང་མས་མཐོང་བསྡད་ཡོད་རེད་བ། དེ་སྐད་ཆ་དེ་བདེན་པ་མ་རེད། བདེན་པ་མིན་པ་གི་དཔང་རྟགས་འདི་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་དང་། བཙན་བྱོལ་བོད་མིའི་གྲོས་ཚོགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས། འཛིན་སྐྱོང་བཀའ་ཤག་གི་བདག་དབང་ཡོད་པའི་གི་ལམ་དབུ་མ་དེ་ང་ཚོ་གང་ག་གིས་དེ་ལ་ཡ་ཡིད་ཆེས་བྱེད་དགོས་ཀྱི་རེད། རྒྱབ་སྐྱོར་བྱེད་དགོས་ཀྱི་རེད། ཡིན་ན་ཡང་དེ་མ་ཡིན་པ། བར་སྐབས་གཅིག་བཞུགས་སྒར་རྡ་རམ་ས་ལའི་ཆབ་སྲིད་པ་རེ་ཟུང་གཅིག་གིས། འཛིན་སྐྱོང་བཀའ་ཤག་ལ་ཟུར་ཟ་བྱེད་ཡག་གི་ཆེད་དུ། རང་བཙན་འཐབ་རྩོད་བྱེད་ཡག་བྱེད་མཁན་ཚོ་གཉའ་གནོན་གྱི་བྱེད་ཡག་གི་ཆེད་དུ་དབུ་མ་ཟེར་དེ་ཁ་ལ་ཁུར་ནས་འཁྲབ་ཡོད། དེ་ལྟ་བུའི་དབུ་མ་དེ་ལ་ཡང་ང་རེ་བ་ཡང་མེད། ཡིད་ཆེས་ཡང་མེད་ཟེར་ནས་ཞུ་གི་ཡོད་ཟེར་ན། འོ་ཕན་བདེ་གིས་གོང་ས་མཆོག་གིས་གསུངས་བཞག་པའི་གོང་ས་མཆོག་གི་དགོངས་གཞི། ཁོ་རང་གི་གོང་གི་བོད་མི་མང་སྤྱི་འཐུས་ལྷན་རྒྱས་ཀྱི་སྤྱི་དཔོན་གྱིས་གཏན་འབེབས་བྱས་པའི་སྲིད་བྱུས་དབུ་མའི་ལམ་ལ་ཡིད་ཆེས་མེད། རེ་བ་མེད། དད་པ་ཡང་བྱེད་ས་ཀྱི་ཡུལ་མ་རེད་ཟེར་ན་ག་རེ་ཟེར་བ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་དང་། བཙན་བྱོལ་བོད་མིའི་གྲོས་ཚོགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས། འཛིན་སྐྱོང་བཀའ་ཤག་གི་བདག་དབང་ཡོད་པའི་གི་ལམ་དབུ་མ་དེ་ང་ཚོ་གང་ག་གིས་དེ་ལ་ཡ་ཡིད་ཆེས་བྱེད་དགོས་ཀྱི་རེད། རྒྱབ་སྐྱོར་བྱེད་དགོས་ཀྱི་རེད།